བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་ནི་སྤྱི་ཚོགས་ཞབས་ཞུ་ཚོགས་པ་རྙིང་གྲས་ཤིག་ཡིན་པ་དང་། ཚོགས་པ་དེའི་ངོས་ནས་ད་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྐད་ཡིག་སློབ་ཁྲིད་དང་ལག་ཤེས་སྦྱོང་བརྡར། ཉམ་ཐག་ལ་གཟིགས་རྟོག་དང་ཁོར་ཡུག་གཙང་བཟོ་སོགས་སྤྱི་ཚོགས་ཞབས་ཞུའི་ཐོག་ལས་རིམ་སྣ་མང་ཞིག་སྒྲུབ་མུས་ཡིན་པ་རེད། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་ནང་དུ་ཚོགས་པ་དེའི་འགན་འཛིན་རྡོ་རྗེ་སྐྱིད་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ད་རྡོ་རྗེ་སྐྱིད་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ངའི་དྲི་བ་ཐོག་མ་དེ་ལ་ད་རྡོ་རྗེ་སྐྱིད་ལགས་འདྲ་བོ་ཡིན་ན་ད་བོད་ལ་འཁྲུངས་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་ཚུར་རྒྱ་གར་ལ་ཕེབས་བྱས་བྱེད་དུས་ད་ཁྱེད་རང་བོད་ནས་ཚུར་ཐོག་མར་ཕེབས་པའི་སྐབས་སུ་དགུང་ལོ་ག་ཚོད་འདྲ་བོ་ཅིག་ཡིན་ན། ཨ་ནི་བོད་ནང་ལོགས་ཀྱི་མི་ཚེ་སྐོར་ལ་ཡང་སོ་སོ་ཅིག་ད་ག་རེ་འདྲ་བོ་ཞིག་དྲན་པ་གསོས་ཀྱི་ཡིན་ན། བོད་ནས་དང་པོ་སླེབས་དུས་ལོ་7-8་ཙམ་རེད་ར། ཨ་ནི་ད་སྐྱེས་ས་ད་ང་ཨ་མདོ་ལ་སྐྱེས་རེད། ཡིན་པ་ཡིན་ན་ཡང་ཏོག་ཙམ་དྲན་པ་གསོ་ཡ་གི་ག་ལབ་རེད། ལོ་ཚད་འདྲ་བོ་ཡིན་དུས་ང་ཚོ་ལྷ་ས་ལ་བསྡད་ཡོད་རེད་ར། ལྷ་ས་ལ་ང་འཛིན་གྲྭ་དང་པོ་གཉིས་པ་ལ་སློབ་གྲྭ་ལ་འགྲོ་མྱོང་ཡོད། དེ་འདྲའི་གི་ཏོག་ཙམ་ཏོག་ཙམ་འདྲ་བོ་ཞིག་དྲན་པ་གསོ་ཡི་འདུག་ར་ལགས། ཨ་ལས་ལགས་ལགས། ཨ་ནི་དེ་ནས་ཚུར་རྒྱ་གར་ལ་ཕེབས་པའི་སྐབས་སུ་སོ་སོ་ཕ་མ་མཉམ་དུ་ཕེབས་ཡོད་ན་ཡང་ཚུར་རྒྱ་གར་ལ་ཚུར་ཕེབས་ས་ནས་ཁྱེད་རང་གཅིག་པུ་བཞུགས་ཡིན་ན་ག་འདྲ་ཡིན་ན། བོད་ནས་དང་པོ་སླེབས་དུས་འགྲམ་བར་དུ་ཨ་མ་ལགས་མཉམ་དུ་སླེབས་རེད་ར། ཨ་ནི་འགྲམ་ནས་ཨ་ནི་ཅིག་ཨ་མ་ལགས་ངོ་ཤེས་པ་དེ་འདྲས་ཅིག་ལ་ཁྲིད་རོགས་བྱེད་ད་ལབ་ནས་བལ་ཡུལ་ལ་ཡ་འདུག་སེ་བཏང་རེད། བལ་ཡུལ་ནས་ཡང་འདུག་སེ་གཅིག་པ་བྱས་ནས་ཡང་མི་ངོ་ཤེས་པ་དེ་འདྲས་བརྒྱུད་ནས་ཡར་བཏང་རེད་ར། ཨ་ནི་ཅིག་ཡང་ངེད་ཀྱི་གྲོགས་པོ་གྲོགས་མོ་ཁ་ཤས་རེད། ངའི་སྤུན་ཀྱག་བུ་ཆུང་བ་ཅིག་ཡོད་ར། ཁོ་རང་ཚོ་བོད་ནས་ཡོང་དུས་ཙམ་པ་རི་ད་གངས་རི་བསྐོར་ནས་སླེབས་ར། དེ་འདྲའི་ནང་བཞིན་ཡང་ང་དཀའ་ལས་ཁག་པོ་ཞེ་དྲག་བྱུང་མ་སོང་། གོམ་པ་འདྲ་བོ་རྒྱག་པ་ཁེལ་ཡོད་མ་རེད། མོ་ཊ་ནང་ལ་རང་སླེབས་རེད། ལགས་ལགས། ད་ཡིན་ནའི་བལ་ཡུལ་ནས་བྱས་ནས་ཚུར་ད་ཚུར་རྒྱ་གར་ལ་སླེབས་ཕྱིན་ཞུ་དུས་སོ་སོ་གཅིག་པོ་ར། ཕ་མ་དང་དེ་འདྲ་མཉམ་དུ་ཡོད་མ་རེད། ཡོད་མ་རེད་ལགས། ཨ་ལས་ལགས་ལགས། ད་བེད་ཁོ་ར་བཙན་བྱོལ་གྱི་སྤྱི་ཚོགས་རེད། འདི་ནང་ལོགས་ལ་སོ་སོ་ཕ་མ་མཉམ་དུ་མེད། སོ་སོ་ལོ་ཡི་ཆུང་ཆུང་བྱས་བྱེད་དུས་ག་ལ་ད་གཅིག་ཡོད་རེད་བ། སྐབས་དེ་དུས་སྔོན་མ་བོད་ནས་སླེབས་པ་ནས་བྱས་ནས་ད་ད་ལྟ་ཁྱེད་རང་སོ་སོ་བེད་ཁོ་ར་རྐང་པའི་སྒང་ལ་ལངས་བྱས་སྤྱི་ཚོགས་སྣེ་ཁྲིད་ཀྱི་ད་སྤྱི་ཚོགས་སྣེ་ཁྲིད་གནང་མཁན་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་བར་གྱི་བརྒྱུད་རིམ་འདྲ་བོ་དེ་མར་ཅིག་མར་འདུག་སེ་བྱས་ནས་རིམ་པས་རིམ་པས་ཅིག་བལྟས་པ་ཡིན་ན་ག་འདྲ་འདྲ་བོ་ཞིག་བྱུང་སོང་དྲན་གྱི་འདུག་ལགས་འོང་། ད་ཆུང་ཆུང་སྐབས་དུས་ཅིག་ང་ཚོ་ད་ལྟ་བོད་ཁྱིམ་སློབ་གྲྭ་ར། ཨ་ནི་90ནང་ལོགས་ལ་ཡ་བོད་ནས་ཡར་ཕེབས་ཡོང་མཁན་དཔེ་མང་པོ་ཡོད་རེད་ར། འོང་དེ་འདྲ་ཡིན་དུས་ཡང་ང་ཚོ་ག་ལབ་རེད། ང་ཞེ་པོ་དེ་འདྲ་ད་དཀའ་ལས་ཁག་པོ་འདྲ་བོ་བྱུང་མ་སོང་འདྲ་བོ་དྲན་གྱི་འདུག་ར། ཨ་ནི་སློབ་གྲྭ་ནང་ལོགས་ལ་ཅིག་གུང་སེང་ལ་གུང་སེང་འགྲོ་ས་མེད་རྒྱུ་དེ་ངས་ལབ་དུས་ཙམ་པ་ཕལ་ཆེར་80%འདྲ་བོ་ཅིག་སློབ་གྲྭ་ལ་རང་འཇགས་བསྡད་མཁན། ལགས་འོང་། དེ་འདྲ་ཡིན་དུས་ཡང་ཅིག་ཞེ་པོ་དེ་འདྲ་ད་དཀའ་ངལ་འཕྲད་མ་སོང་། ཡིན་ན་ཡང་ལོ་དེ་ཆུང་ཆུང་བྱས་དེ་འདྲ་ཡིན་དུས་ཡང་ཕ་མ་དྲན་ཡ་ད་ཅིག་ཡོད་ར། ད་ཅིག་ཡང་གུང་སེང་འགྲོ་མཁན་ཁ་ཤས་ཅིག་ཡོད་ན་ཡང་ཁོང་ཚོ་ཕ་མ་ལེན་འགྲོ་དུས་ཅིག་སེམས་སྐྱོ་ཡ་རེད། དེ་འདྲའི་ད་ང་དྲན་པ་གསོ་ཡི་འདུག་ར། དེ་འདྲའི་བྱུང་རྒྱུ་དེ་ཚོ་ལགས་འོང་ལགས། ལགས་ལགས། འདི་ནས་ད་ཞོར་མཐོ་སློབ་དང་འདི་སྐབས་སུ་ད་ཅིག་སོ་སོ་ལ་ཆགས་ས་བརྟེན་ས་འདྲ་བོ་ཞིག་ཡོད་ཡ་དཔེ་གལ་ཆེན་པོ་རེད་ཡ། ལགས་འོང་། སྐབས་དེ་དུས་སྐབས་ལ་ཡང་ཁྱེད་རང་ཅིག་ག་ལབ་རེད། དཔལ་འབྱོར་དཀའ་ངལ་རེད། ཡང་ཅིག་ཚང་མ་ཏག་ཏག་འདྲ་བོ་ཚང་མ་འགྲིག་སེ་ཡག་པོ་བྱས། ལགས་འོང་། སློབ་གྲྭ་ཐོན་ནས་ད་ང་ཚོ་ག་ལབ་རེད། བོད་ཁྱིམ་གྱི་སྟབས་ཡག་ནས་ང་ཚོ་སློབ་ཡོན་དེ་ཡོད་རེད་བ། དེ་དང་མཉམ་དུ་ད་ཅིག་ནང་ནས་པེ་ཤ་ཏིས་ཏིས་བསྐུར་གྱི་ཡོད་རེད་བ། སློབ་ཡོན་ད་ལྟ་དེ་མཐོ་སློབ་ཀྱི་སློབ་ཡོན་དེ་ཚོ་ཡང་ཁ་ཤས་ཅིག་བོད་ཁྱིམ་འདི་གི་འདང་གི་ཡོད་མ་རེད། ད་ང་ད་འདྲ་བོ་ཕྱིན་པ་ཡིན་ན་མཐོ་སློབ་འགྲོ་ས་དེ་ཚོ་ལ་ཡ། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ཅིག་དཀའ་ངལ་ཞེ་པོ་དེ་འདྲ་ད་འཕྲད་མ་སོང་ར། ཡིན་ནའི་ཡང་ནང་གི་ལས་ཅིག་བེ་བེ་ལུ་ལུ་འདྲ་བོ་ཅིག་བསྐུར་གྱི་མ་རེད། རེད་ཅིག་རེད། ག་ལབ་རེད། དཀའ་ངལ་འདྲ་བོ་ཅིག་ཏིས་ཅིག་འཕྲད་ན་ཨ་ནི་མི་ཚེ་ནང་ལ་དཀའ་ལས་རྒྱག་ཡ་ལ་ཅིག་འདི་ཡོང་གི་རེད་ཟེར་ནས་ཡང་ད་ཏག་ཏག་འདྲ་བོ་ཅིག་ཡོད་ར། ཨ་ནི་འདི་འདྲའི་འདྲ་བོ་ཅིག་རེད་ལགས། ལགས་སོ། ལགས་སོ། ད་ཁྱེད་རང་གིས་དུས་སུ་མར་ལོ་རྒྱུས་འདྲ་བོ་འདི་ང་ལྟ་ཡ་གོ་སྐབས་ཅིག་བྱུང་ཟེར། སྐབས་དེ་དུས་ག་ལ་ཁྱེད་རང་གིས་ད་སློབ་སྦྱོང་གནང་ཡ་དེ་ད་ལྟ་ཇར་ནལ་ལི་ཛིམ་ལབ་ནས་གསར་འགྱུར་རིག་པ་བྱས་དེ་འདྲ་ག་ལ་གནང་འདུག་ཨ་ནི་ད་ད་ལྟ་བར་དུ་ཁྱེད་རང་གིས་ཕྱག་ལས་གནང་ཡ་དང་ཉམས་མྱོང་འདི་ག་ལ་འདུག་བལྟས་པ་ཡིན་ན་བུད་མེད་ལྷན་ཚོགས་ནང་ལོགས་ལ་ལོ་ཁ་ཤས་ཕྱག་ལས་གནང་ཤག་དེ་ནས་ད་ད་ལྟ་བར་དུ་ད་ལྷ་སྤྱི་ཚོགས་ཞབས་ཞུ་ཁང་ལ་ཕྱག་ལས་གནང་ནས་བཞུགས་ཡོད་ར། ལགས། དེ་ད་ཕྱག་ལས་གནང་ཡ་དེ་ཚང་མ་སྤྱི་ཚོགས་ཞབས་ཞུ་འདྲ་བོ་ཅིག་བྱས་བྱེད་དུས་ཁྱེད་རང་གིས་ད་གསར་འགྱུར་རིག་པ་རང་ཐོག་ལ་ག་རེ་བྱས་ནས་མུ་མཐུད་ནས་ཕྱག་ལས་གནང་མེད་ན་ཡང་ཅིག་བརྒྱུད་ལམ་གཞན་པ་ཅིག་ག་རེ་བྱས་ནས་བདམས་གནང་ཡིན་ན། ལགས་འོང་། ད་དེ་ད་ང་མཐོ་སློབ་ཚར་བ་དང་ད་ལྟ་དེ་ལམ་སང་ར་ཅིག་ད་ཅིག་ལས་ཀ་རག་ཡ་རེད། ཨ་ནི་སོ་སོ་རྐང་པ་སྒང་ལངས་ཡ་རེད། འགྲོ་སོང་དེ་ཚོ་ཡང་ཅིག་ནང་ལ་ཡ་བརྟེན་མི་དགོས་ཡ་ཆེད་དུ་ད་ལྟ་དེ་Amazon.com ལ་ཅེན་ནའི་ལ་ཡོད་རེད་ར། དེ་ལ་ཡ་ལམ་སང་ལས་ཀ་རག་སོང་ར། ཨ་ནི་དེ་ལ་ཅིག་ཡང་སོ་སོ་ཉམས་མྱོང་བསགས་ཡ་དང་དེ་འདྲས་ཀྱི་ཐོག་ནས་ལོ་གཉིས་ཅིག་ལས་ཀ་བྱས་ཡིན་ར། ཨ་ནི་ཡིན་ནའི་ད་མཐོ་སློབ་ད་ལྟ་འདི་ང་ཚོ་BA་འདི་ཐོན་དུས་ཙམ་པ་ལ་ང་ཚོ་ཟླ་བ་གཅིག་ཅིག་ཉམས་མྱོང་བསགས་ཡ་ལ་ཨིན་ཊརན་ཤིབ་བྱེད་དགོས་པ་རེད་ར། དེ་དུས་ཨ་ནི་ང་ཅེ་ནའི་ལ་Deccan Chronicle་ལ་ནི་ད་ལྟ་ཚགས་པར་ཅིག་ཡོད་རེད། ཁོ་རང་ཚོ་དེ་ལ་ཟླ་བ་གཅིག་གི་ད་ལས་ཀའི་ཉམས་མྱོང་བསགས་ཡ་གི་དེ་འདྲའི་གོ་སྐབས་ཐོབ་སོང་། དེ་དུས་ཙམ་པ་ལ་ཅིག་དངོས་གནས་གསར་འགྱུར་བཀོད་མཁན་ལབ་ཡ་དེ་ག་ལབ་དགོས་རེད། ཅིག་ཡིན་མདོག་ཁ་པོ་འདྲ་ཅིག་དངོས་གནས་ང་རང་གི་སེམས་ནང་འཆར་སྣང་ཅིག་ཡོད་ར། དེ་འདྲ་མ་ཡིན་པ་དངོས་གནས་ཉི་མ་ཉི་མ་ལ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་མཐོང་སོང་ར། དམིགས་བསལ་གྱི་ཅེ་ནའི་ལ་ཡ་ད་ཅིག་གསར་འགོད་གསལ་བསྒྲགས་རེད། དེ་འདྲའི་ག་བ་ལ་ཅིག་འགྲོ་བ་ཡིན་ནའི་སྐད་འདི་ཁོང་ཚོ་གི་ཏ་མིལ་རང་རྒྱག་གི་རེད་ར། ཨིན་ཇི་རྒྱག་མཁན་དཔེ་ད་དཀོན་པོ་འདྲ་ཡོད་རེད་ར། དེ་འདྲ་ཡིན་དུས་ང་རང་དེ་དུས་ད་ཟླ་བ་གཅིག་དེ་དཔེ་དཀའ་ལས་ཁག་པོ་འདྲ་ཅིག་བྱུང་སོང་། འདི་གི་ཡང་ཅིག་ང་རང་གི་དབྱིངས་རེད། དོ་སྣང་རེད། འདི་ཡང་ཕར་ལོགས་ཀ་འདྲ་ཅིག་ལ་ཡ་འགྲོ་སོང་། ལགས་སོ། ད་དེ་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཁྱེད་རང་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ད་ལོ་གཉིས་དང་ལྷག་ཙམ་འདྲ་བོ་ཅིག་ཕྱག་ལས་གནང་མྱོང་འདུག་ཨ། དེ་ནས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ལོ་མང་པོ་དཔེ་ཕྱག་ལས་གནང་ཚར་བ། དེ་བྱེད་དུས་ད་ང་ཚོ་འདྲ་བོ་ཡིན་ན་བོད་པའི་སྤྱི་ཚོགས་གཅིག་པུ་ནང་ལོགས་མ་གཞི་ལས་ཀ་བྱེད་མ་མྱོང་ར། འདི་གི་ཉེ་བ་མ་གཞི་ཤེས་ཀྱི་མ་རེད་བ། ད་ཁྱེད་རང་འདྲ་བོ་ཞིག་ན་རྒྱ་གར་སྤྱི་ཚོགས་དང་བོད་པ་སྤྱི་ཚོགས་གཉིས་ཀ་ནང་ལོགས་ལ་ཕྱག་ལས་གནང་མྱོང་ཡོད་དུས་སྒང་ལ་འདི་གཉིས་བར་ལ་ད་ཅིག་ལས་བྱེད་ཀྱི་ལས་ཀ་བྱེད་སྟངས་རེད། བསམ་བློ་བཏང་ཕྱོགས་རེད། ད་ཅིག་ཡོད་རེད་བ། ཁྱད་པར་རུ་ག་རེ་གཟིགས་སོང་། ད་རྒྱ་གར་ནང་ལ་ཡ་ད་ང་ལོ་མང་པོ་ཞེ་པོ་དེ་འདྲ་ད་བྱས་ཡོད་མ་རེད། ལོ་གཉིས་ཅིག་བྱེད་དུས་ཙམ་པ་ལ་ཡ་དམིགས་བསལ་གྱི་ད་Amazon་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ཚོང་ལས་རང་རེད་ར། དམིགས་ཡུལ་ཁོ་ར་ཅིག་ཚོང་དང་དེ་འདྲས་ཡིན་དུས་ཙམ་པ་ལ་ཡ་ཅིག་ལས་ཀ་དེ་ག་ལབ་དགོས་རེད། ང་ཚོ་ད་ཅིག་འཕྲུལ་ཆས་དང་གློག་ཀླད་ཀྱི་ཟིན་འགྲོ་བྱས་ནས་ཞོགས་ཀས་ཀྱི་ཆུ་ཚོད་9་པ་ནས་5་པའི་བར་ལ་སོ་སོ་ལ་ཡ་ལས་འགན་ཅིག་བཀོད་རྒྱུ་དེ་བྱས། ཨ་ནི་འདུག་ད་ཚར་བ་འདྲ་བོ་ཅིག་བྱས། ཡིན་ནའི་ཡང་དངོས་གནས་འདི་གི་ཅིག་ག་ལབ་དགོས་རེད། སོ་སོ་ལ་ཡང་བདེ་བ་ལབ་དགོས་རེད། ད་ཅིག་འདོད་པ་ཁེངས་ཡ་འདྲ་བོ་ཅིག་ར། དེ་འདྲའི་འདྲ་བོ་ཅིག་མ་བྱུང་རྒྱུ་འདྲ་བོ་ཅིག་ཚོར་སྣང་ཤུགས་ཆེན་པོ་བྱུང་སོང་ར། དམིགས་བསལ་གྱི་ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་བོད་ཁྱིམ་ནང་འཚར་ལོངས་བྱུང་ཡོད་རེད། ཨ་ནི་ཆུང་ཆུང་ནས་ཅིག་རྒན་ལགས་རེད། ཕ་མ་རེད། ཚང་མ་གིས་བསླབ་བྱ་རྒྱག་དུས་ཙམ་པ་ལ་ཡ་ང་རང་ཚོ་སྤྱི་ཚོགས་ལ་ཡ་ཕར་ཞབས་ཕྱི་ཞུ་ཡ་ད་དེ་འདྲས་ཅིག་ཆུང་ཆུང་ནས་ང་ཚོ་ཚང་མ་གིས་ཅིག་བསམ་བློའི་ནང་བླུགས་བཞག་ཡོད་ར། དེ་འདྲས་ཡིན་དུས་ཡང་སོ་སོ་ཅིག་རྒྱ་གར་སྤྱི་ཚོགས་ནང་ལས་ཀ་བྱེད་དུས་ཙམ་པ་དེ་ཅིག་ག་ལབ་དགོས་རེད། འདོད་པ་མ་ཁེངས་རྒྱུ་འདྲ་བོ་ཅིག་ད་ཨ་ནི་ལས་ཀ་བྱེད་རྒྱུ་དེ་ལས་ད་དེ་དོན་དག་འདྲ་བོ་ག་ལབ་དགོས་རེད། དོན་དག་ཞེ་དྲག་འགྲུབ་མ་སོང་ཨ་བསམ་བསམ་འདྲ་བོ་གི་བསམ་བློ་དེ་ཡང་སེ་འཁོར་གྱི་འདུག་ར། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ངས་ཀྱི་ག་ལབ་དགོས་རེད། ག་ལེ་ག་ལེ་ད་བོད་པའི་སྤྱི་ཚོགས་ནང་ལས་ཀའི་ས་མིག་འདྲ་བོ་ལྟ་ཡ་འདྲ་བོ་ད་དེ་འདྲ་འདྲ་བོ་ཞིག་འགོ་བཙུགས་ཡིན། ཨ་ལས་ལགས་ལགས་ལགས་སོ། ད་དེ་ནས་ཁྱེད་རང་ད་བུད་མེད་ཚོགས་པ་ནང་ལོགས་ལ་ད་ལོ་ཁ་ཤས་ཤིག་ཕྱག་ལས་གནང་བྱས། ད་དེ་ནས་ཕྱིན་ད་ལྟ་བར་དུ་ད་ལྷ་སྤྱི་ཚོགས་ཞབས་ཞུ་ཁང་ནང་ལོགས་ཕྱག་ལས་གནང་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་ནས་ལྷ་སྤྱི་ཚོགས་ཞབས་ཞུ་ཁང་གིས་ད་སྤྱི་ཚོགས་ཀྱི་ལ་འདི་ཞབས་ཕྱི་དང་འབྲེལ་བའི་གི་ད་ལས་འཆར་མང་པོ་ཅིག་སྤེལ་གནང་གི་འདུག་བ། ལས་འཆར་གཙོ་བོ་གཙོ་བོ་འདྲ་བོ་ཅིག་ག་རེ་ཆགས་ཡོད་རེད། ཨ་ནི་ད་ལྷ་ལ་འགྲོ་ཡིན་པ་ཡིན་ན། གཙོ་བོ་ད་ལྟ་ང་ཚོ་ཤུགས་རྒྱབ་ས་དེ་ཤེས་ཡོན་སྒང་ལ་ཤུགས་རྒྱག་དགོས་རེད་རོ། ཨ་ནི་གཅིག་ཤེས་ཡོན་བྱས། ཨ་ནི་དེ་ནས་ང་ཚོ་སྤྱི་ཚོགས་ཞབས་ཞུ་རང་བྱས་རོ། ཨ་ནི་གཅིག་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཉར་ཚགས་བྱས་ཡོད་ར། དེ་ཚོ་གསུམ་གཙོ་བོ་འདྲ་ཅིག་བྱས་ར། ཨ་ནི་དེ་གསུམ་གྱི་འོག་ལ་ཨ་ནི་ང་ཚོ་ལས་འཆར་འདྲ་མི་འདྲ་འདྲ་ཅིག་ཡོད་རེད་རོ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཤེས་ཡོན་གྱི་འོག་ལ་ད་ང་ཚོ་སྐད་ཡིག་འདྲ་མི་འདྲ་བསླབ་ཡ་རེད། གློག་ཀླད་བསླབ་ཡ་རེད། ཨ་ནི་ལག་ཤེས་སྦྱོང་བརྡར་དེ་འདྲ་སྤྲད་ཡ་རེད། ཨ་ནི་སློབ་ཡོན། མཐོ་སློབ་ལ་སློབ་ཡོན་སྤྲད་ཡ་རེད། དེ་འདྲ་ཡོད་རེད་རོ། ཨ་ནི་སྤྱི་ཚོགས་ཞབས་ཞུ་གི་འོག་ལ་ད་ང་ཚོ་ད་ལྟ་འཐུང་ཆུ་གཙང་མ་བཙུགས་ཡ་རེད། ད་འཐུང་ཆུ་གཙང་མ་བཙུགས་ཡ་གི་ལས་འཆར་འོག་ལ་ཅིག་བོད་པའི་སྤྱི་ཚོགས་གཅིག་པོ་མ་ཡིན་པ་ང་ཚོ་རྒྱ་གར་གྱི་གྲོང་གསེབ་ཀྱི་སློབ་གྲྭ་རེད། དེ་འདྲའི་ནང་ལོགས་ལ་ང་ཚོ་གི་ད་ལྟ་དེ་འཕྲུལ་ཆས་དེ་འདྲ་བཙུགས་ཡོད་རེད་རོ། དེ་ལོ་ལྟར་རེ་བཞིན་ཅིག་ཆར་དུས་ཀྱི་སྔོན་ལ་ཡ་ང་ཚོ་གཙང་མ་བཟོ་ཡ་རེད། ཆུ་བསགས་ས་དེ་ཚོ་ཅིག་གཙང་མ་བཟོ་ཡ་རེད། ཨ་ནི་འཕྲུལ་ཆས་ནང་ལོགས་ཀྱི་བཙག་ཡ་དེ་ཚོ་ཡོད་ར། ང་ཚོ་དེ་ཚོ་ཚང་མ་བརྗེ་པོ་སློག་ཡ་རེད། དེ་འདྲས་ཀྱི་ལས་འཆར་ཅིག་ལོ་ལྟར་རེ་བཞིན་འགྲོ་བསྡད་ཡོད་ར། ཨ་ནི་དེ་ནས་ང་ཚོ་ད་ལྟ་འདི་སྔོན་མ་སྤྱི་ཐབ་ཅིག་ཡོད་རེད། ད་འདི་ང་ཚོ་ནད་ཡམས་ཀྱི་རྐྱེན་པས་ནི་ང་ཚོ་སྒོ་བརྒྱབ་རེད་ར། དེ་ལ་ཡང་ཅིག་མཆོད་མེ་ཉིན་གུང་ཞལ་ལག་ཅིག་ཕུལ་དགོས་ར། དེ་མཆོད་མེ་ཞེ་དྲག་མེད། དེ་འདྲས་བྱེད་དུས་ཙམ་པ་ལ་ཡང་འདི་ང་ཚོ་ག་ལེ་ག་ལེ་སྒོ་བརྒྱབ་བཞག་རེད། ཨ་ནི་འདི་རེད། ད་དེ་ནས་ནད་ཡམས་ཀྱི་སྐབས་ལ་ཡང་ཅིག་རྡ་རམ་ས་ལ་གི་ས་གནས་འགོ་འཛིན་གྱི་འོག་ལ་ཁོ་རང་ཚོ་ལ་ག་བ་ལ་ཕྱག་རོགས་དགོས་འདུག་ནས་ང་ཚོས་དང་བླངས་ངོས་ནས་འདུག་སེ་བྱས་ནས་ལས་ཀ་བྱེད་བསྡད་ཡོད་རེད་ར། ཨ་ནི་ཅིག་ཡང་རྡ་རམ་ས་ལ་གི་ས་ཁུལ་ནང་ལོགས་ལ་ཅིག་ཁོར་ཡུག་གཙང་མ་བཟོ་ཡ་གི་ལས་འཆར་དེ་འདྲ་རེད། ད་དེ་འདྲ་གི་ཐོག་ནས་ད་དམིགས་བསལ་གྱི་ང་རང་ཚོ་གི་འདིའི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་དགོས་མཁོ་ག་བ་ལ་དགོས་འདུག་ནས་དེ་ལ་ཡང་སྤྱི་ཚོགས་ཞབས་ཞུ་སྒྲུབ་ཡ་གི་ལས་འཆར་འདྲ་མི་འདྲ་ཅིག་བྱེད་བསྡད་ཡོད་རེད་ར། ཨ་ནི་ཅིག་རིག་གཞུང་དང་སྐད་ཡིག་ཉར་ཚགས་ལབ་ཡ་དེ་ལ་ང་ཚོ་དམིགས་བསལ་གྱི་བོད་ཡིག་འཛིན་གྲྭ་དེ་འདྲ་ཚོགས་ཀྱི་ཡོད་རེད། ཨ་ནི་ཅིག་བོད་ཡིག་བཅས་མ་ཤེས་ལབ་མཁན་དེ་འདྲ་ལ་འཛིན་གྲྭ་ཡོད་རེད། ཡང་ཁ་ཤས་ཡང་ཅིག་བོད་པའི་གཞོན་སྐྱེས་དང་ཨ་ནི་དོ་བ་ལ་ཡ་ཅིག་རྡ་རམ་ས་ལ་ལ་ཕྱག་ལས་གནང་བསྡད་མཁན་དེ་ཚོ་ཁོ་རང་ཚོ་ལ་དམིགས་སུ་བཀར་ནས་ཅིག་ལས་ཁུངས་ཀྱི་དུས་ཚོད་ཚར་བའི་རྗེས་ནས་ཅིག་ཁོ་རང་ཚོ་བོད་ཡིག་ཡར་རྒྱས་བཏང་ཡ་དང་དེ་འདྲའི་ཆེད་དུ་ཡང་ང་ཚོ་ཟླ་བ་གསུམ་གསུམ་ལ་ནི་ཡང་དུས་མ་འདྲ་ཅིག་ཡང་བོད་ཡིག་འཛིན་གྲྭ་ཅིག་ཚོགས་ཀྱི་ཡོད་རེད་ར། ཨ་ནི་འདི་དང་ཨ་ནི་ང་ཚོ་ད་ལྟ་ཟམ་གདོང་རིན་པོ་ཆེ་གི་གསུང་རེད། གསུང་ཆོས་རེད། བཀའ་སློབ་རེད། དེ་ཚོ་ཚང་མ་ཕྱོགས་བསྡུས་བྱས་དང་ཉར་ཚགས་བྱས་དང་དེ་འདྲའི་ཅིག་རིན་པོ་ཆེ་གི་ཝེབ་སའིཊ་རེད། ཡུ་ཊུབ་རེད། ངོ་དེབ་རེད། དེ་ཚོ་ཚང་མ་ང་ཚོ་གི་འདུག་ཅིག་ཅིག་ལས་འཆར་ཅིག་བྱེད་བསྡད་ཡོད་རེད་ར། ད་འདི་འདྲའི་གི་ཐོག་ནས་ད་ག་ལབ་དགོས་རེད། ལས་འཆར་འདུག་བྱས་ནས་ད་འདྲ་མི་འདྲ་འདྲ་བོ་ཅིག་ད་དམིགས་བསལ་གྱི་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་དགོས་མཁོ་རང་ལ་དཔག་པའི་ར་འདུག་བྱས་ནས་འདྲ་མིན་ཅིག་བྱེད་བསྡད་ཡོད་རེད། ལགས་སོ། ལགས་སོ། རྣམ་པ་ཚོས་ཀྱི་ལས་འཆར་འདི་གའི་སྤེལ་བའི་སྐབས་སུ་ད་ང་རང་ཚོ་བོད་པའི་ག་རེ་གཞོན་སྐྱེས་རེད། སྤྱི་ཚོགས་ལ་ཡང་ཕན་པའི་གི་ད་དམིགས་ཡུལ་རང་ཐོག་ནས་ལས་འཆར་འདི་གའི་སྤེལ་གནང་གི་ཡོད་རེད་བ། ཨ་ནི་རྣམ་པ་ཚོས་ཀྱི་དམིགས་ཡུལ་ཟིན་པ་ནང་བཞིན་གྱི་ཡང་སྤྱི་ཚོགས་ཀྱི་ངོས་ནས་འདི་ལ་ཚུར་ལྟ་སྟངས་འདྲ་བོ་ཅིག་ག་འདྲ་འདུག་ད་མང་པོ་ཞིག་ལྟ་སྟངས་ཧང་སང་ཡག་པོ་འདུག་ར། ཨ་ནི་ད་དམིགས་བསལ་གྱི་ད་ངས་འདུག་ད་འདི་དུས་ཙམ་པ་ག་ལབ་དགོས་རེད། ཚོགས་པ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ད་བཙུགས་ནས་ཕལ་ཆེར་ལོ་24་ད་འགྲོ་གི་ཡོད་ས་རེད་ར། 24་25་དེ་འདྲ་འདྲ་བོ་ཅིག་ཟིན་འགྲོ་གི་ཡོད་ས་རེད། ཡིན་པ་ཡིན་ནའི་ལས་ཅིག་དམིགས་བསལ་གྱི་ད་ད་ལྟ་ལོ་ཁ་ཤས་ཅིག་ཡོད་ར། འདིའི་ནང་ལོགས་ལ་ཅིག་མི་མང་མང་པོ་ཅིག་གིས་ད་ལས་འཆར་དེ་ཚོ་ལ་ཅིག་དོ་སྣང་བྱེད་ཡ་རེད། མཉམ་ཞུགས་བྱེད་ཡ་རེད། དེ་འདྲའི་ག་ལབ་དགོས་རེད། དེ་འདྲའི་འདྲ་བོ་ཞིག་མཐོང་སོང་། ལགས་སོ་ལགས་སོ། ད་སྤྱིར་བཏང་ནས་ད་ལྟ་རྣམ་པ་ཚོས་ཀྱིས་ད་ལྟ་ལས་འཆར་ཕུལ་ཏེ་ད་དེ་ཚོ་ནང་ལོགས་ལ་ད་ནམ་རྒྱུན་མ་དངོས་གནས་སོ་སོ་རང་གིས་འགྲོ་སོང་བཏང་ནས་འགྲོ་དགོས་བྱུང་ན་དངུལ་ཕོན་ཆེན་པོ་ཅིག་སྤྲད་ནས་སློབ་སྦྱོང་བྱེད་ཡ་རྐྱང་རྐྱང་རེད་བ། ད་དཔེར་ན་ཆ་བཞག་ན་ད་ཀམ་པུ་ཊར་གློག་ཀླད་དེ་ཚོ་སློབ་སྦྱོང་བྱེད་ཡ་ཡིན་ན་ཚང་མ་ག་རེ་གོང་ཁེ་བོ་དེ་འདྲ་ཞེ་དྲག་ཡོད་མ་རེད་བ། ནས་རྣམ་པ་ཚོའི་ངོས་ནས་ད་ང་རང་ཚོ་བོད་པའི་གི་ད་གཞོན་སྐྱེས་སྤུ་གུ་དེ་ཚོ་ལ་ཡ་ཡང་མིན་ན་རིན་མེད་རེད། ཡང་མིན་ན་ད་རིན་གོང་ཧ་ཅང་ཆུང་ཆུང་གི་ཐོག་ལ་འདུག་ད་སློབ་སྦྱོང་འདི་གའི་སྤྲད་གནང་གི་ཡོད་རེད་བ། ད་རྒྱ་གར་སྤྱི་ཚོགས་འདྲ་བོ་ཅིག་ཆ་བཞག་ན་འདི་གའི་ཚང་མ་སྤྲད་ཡ་ལ་ཕ་མ་དེ་ཚོ་ད་ག་ལབ་དགོས་རེད། འགྲོ་སོང་ཆེན་པོ་ཞིག་བཏང་གི་ཡོད་རེད། ཁ་ཤས་སོ་སོ་བུ་ལོན་གཡར་དགོས་བྱུང་ན་གཡར་ནས་བཏང་བྱས་དེ་བྱས་པ་ནང་བཞིན་རྒྱ་གར་སྤུ་གུ་དེ་ཚོ་གིས་སོ་སོ་གི་སློབ་སྦྱོང་བྱེད་ད་ཅིག་ཡོད་རེད་བ། ཁོ་རང་ཚོ་གི་ད་འདི་ག་རེ་ད་གོ་སྐབས་དེ་བེད་སྤྱོད་བཏང་སྟངས་འདྲ་བོ་ཅིག་ཡོད་རེད་བ། ང་རང་ཚོ་བོད་པའི་གཞོན་སྐྱེས་དེ་ཚོས་ཀྱིས་ད་སོ་སོ་ལ་ཐོབ་པའི་གི་གོ་སྐབས་དེ་ད་བེད་སྤྱོད་བཏང་སྟངས་ཡག་ལོས་འདྲ་བོ་ཅིག་གཟིགས་སོང་། ད་དེ་ལ་འདྲ་མི་འདྲ་འདྲ་བོ་ཞིག་འདུག་ར། ཨ་ནི་ད་ཁ་ཤས་དངོས་གནས་ཁོ་རང་ཚོ་གི་དམིགས་ཡུལ་ཅིག་ཟིན་བྱས་ར། ཨ་ནི་ང་ལག་ཤེས་དེ་འདྲས་ཅིག་སྦྱངས་བྱས་ངེད་ཀྱི་དམིགས་ཡུལ་དེ་འདྲས་ཅིག་ཡིན་ལབ་ནས་ཁོ་རང་ཚོ་འདུག་སེ་ཡོང་མཁན་དེ་ཚོ་དངོས་གནས་ཁོ་རང་ད་དཔེ་ཡག་པོ་སྦྱང་གི་འདུག་ར། སྦྱང་བ་ནང་བཞིན་གྱི་ཁོ་རང་ཚོས་ཡག་པོ་ཅིག་ཤེས་ཨེ་འདྲས་བྱས་ནས་ག་ལབ་དགོས་རེད། དེ་ལ་བསྔགས་བརྗོད་མང་པོ་བྱེད་ཀྱི་འདུག་ར། དེ་གོ་སྐབས་དེ་ཡག་པོ་བྱུང་སོང་ལབ་ནས། ཡང་ཁ་ཤས་ད་ཅིག་འཛིན་གྲྭ་12་ཐོན་ཚར་འདྲ་བོ་དེ་འདྲས་ད་དེ་འདྲས་ཡང་ཕ་མ་གིས་ཨུ་ཚུགས་བརྒྱབ་ནས་ད་ནང་ལ་འདུག་བསྡད་མ་བསྡད་ཅིག་སྦྱང་ག་རྒྱུགས་ལབ་ནས་ཨུ་ཚུགས་བརྒྱབ་ནས་ཁ་ཤས་བཏང་བཞག་ཡོད་དོ། དེ་ཚོ་ཡང་ཅིག་ཡང་དོ་སྣང་ཞེ་དྲག་མ་བྱེད་མཁན་ཟིན་འགྲོ་དེ་འདྲས་འདྲ་བོ་ཅིག་ཚོར་བ་བྱུང་སོང་ར། ཨ་ནི་དམིགས་བསལ་གྱིས་ང་ཚོ་ད་ལྟ་ལག་ཤེས་སྦྱོང་བརྡར་འདི་2019་ནས་འགོ་བཙུགས་དུས་ཙམ་པ་དང་པོ་འགོ་བཙུགས་དུས་ང་ཚོ་སྤྱིར་བཏང་ལས་འཆར་དེ་ཨ་རི་བོད་ཀྱི་ཐེབས་རྩ་གི་རོགས་དངུལ་འོག་ལ་ཡང་ང་ཚོ་འདུག་བྱེད་ཀྱི་ཡོད་ར། ཡིན་པ་ཡིན་ནའི་ད་དང་པོ་འགོ་བཙུགས་དུས་རིན་མེད་རང་བྱས་ནས་འདུག་འགོ་བཙུགས་ཡོང་དུས་ཙམ་པ་ཡང་ཅིག་འཛིན་གྲྭ་ལ་ཏག་ཏག་མ་ཡོང་མཁན་ཟིན་འགྲོ་ད་ཅིག་སོ་སོའི་ངོས་ནས་ཅིག་དངོས་གནས་ཤུགས་རྒྱག་ཡ་བྱོས་ར། དེ་འདྲ་དེ་ཅིག་ཞན་པོ་འདྲ་ཞིག་མཐོང་སོང་ར། དེ་འདྲ་ཡིན་དུས་ནི་ང་ཚོ་དེ་ཡི་རྗེས་ནས་ནི་ག་ལབ་དགོས་རེད། སློབ་ཡོན་ཟིན་འགྲོ་ཅིག་ཉུང་ཉུང་ཅིག་ལེན་གྱི་ཡོད་ར། འདི་དང་མཉམ་དུ་ནི་གཏའ་མ་ཡང་ལེན་གྱི་ཡོད་ར། ད་སྒོར་མོ་2000་རེ་ཅིག་གཏའ་མ་ལེན་གྱི་ཡོད་ར། གལ་སྲིད་ཁོ་རང་སློབ་ཕྲུག་གི་འཛིན་གྲྭ་དེ་ཕར་མཐའ་འཁྱོལ་བ་ཡིན་ན་ཨ་ནི་ཅིག་ལག་ཁྱེར་དང་མཉམ་དུ་ཨ་ནི་དངུལ་དེ་ཕར་རང་འཇགས་སློག་ཡ། གལ་སྲིད་དཀྱིལ་མ་ནས་གཡུག་པ་ཡིན་ན་ཨ་ནི་མ་སློག་ཡ། དེ་འདྲའི་གི་ཡང་ང་ཚོ་ཅིག་བཟོ་དགོས་ཁེལ་སོང་རང་དཀྱིལ་མ་ནས། ཁ་ཤས་ཡང་དང་པོ་ཐོ་བརྒྱབ་དེ་ནས་ཡང་ད་ང་འགྲོ་དགོས་ཁེལ་སོང་ཞེས་བྱས་ཡང་འགྲོ་དུས་ཙམ་པ་འདི་དཀྱིལ་མ་ནས་སློབ་ཕྲུག་གསར་པ་བླུགས་ན་ནི་འགྲིག་གི་མ་རེད། ཡང་སློབ་ཕྲུག་གཞན་པ་གི་གོ་སྐབས་འཕྲོ་བརླག་འགྲོ་གི་རེད། དེ་འདྲའི་གི་དཀའ་ངལ་ཐོག་ནས་ནི་ང་ཚོ་ལ་འོང་ད་དེ་འདྲའི་ག་ལེ་ག་ལེ་ཡང་སྒྲིག་འཛུགས་ཟེར་རོགས་རེད། ག་ལབ་དགོས་རེད། ཅིག་ཁྲིམས་ཟེར་འགྲོ་ལ་འོང་དེ་འདྲའི་རོགས་ཅིག་བཟོ་དགོས་ཁེལ་སོང་། ལགས་སོ་ལགས་སོ། ལགས་སོ། ད་སྤྱིར་བཏང་ནས་ད་འགྲུབ་མ་འགྲུབ་ཀྱི་གནས་སྟངས་ལོགས་ཀ་རེད་དེ། མི་ཚང་མ་གིས་སོ་སོ་སོ་དམིགས་ཡུལ་ཅིག་ད་ག་རེ་ཟིན་གྱི་ཡོད་རེད་བ། ད་ཁྱེད་རང་སོ་སོ་རང་ཉིད་ཀྱི་ངོས་ནས་ཀྱི་དམིགས་ཡུལ་ཅིག་ཟིན་གནང་ཡོད་ཀྱི་རེད། ད་ད་ལྟ་ཁྱེད་རང་གིས་ད་འདུག་མི་ཚེ་ནང་ལོགས་ལ་ཕྱག་ལས་མང་པོ་ཞིག་གནང་ཡོད་རེད་བ། ད་ལྟ་གནང་བཞིན་པ་འདི་གའི་ཚང་མ་གིས་ད་སོ་སོ་གི་དམིགས་ཡུལ་འདི་འགྲུབ་པ་འདྲ་བོ་ཅིག་གཟིགས་ཀྱི་འདུག་སྤྱིར་བཏང་ད་དྲང་པོ་ཞུ་བ་ཡིན་ན་ང་ལ་ད་ག་ལབ་དགོས་རེད། དམིགས་ཡུལ་ལ་ནི་ཅིག་ཁ་ཤས་ཡང་ཆུང་དུས་ནས་ཅིག་ང་ཨེམ་ཆི་བྱེད་ཀྱི་ཡིན་འདྲ་ལ་ཅིག་ཡོད་རེད་བ། དེ་འདྲས་ཀྱི་ང་རང་ཡང་ཅིག་དམ་པོ་དེ་འདྲས་ཞེ་དྲག་མེད་རེད་བ། ཨ་ནི་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཡ་རེད། དེ་འདྲས་ཀྱི་ད་ཅིག་འདོད་པ་ཡོད་གཞི་བཟུང་བྱས་ནས་ད་དེ་འདྲས་ད་དཔེ་ཡག་པོ་འགྲུབ་སོང་ར། དངོས་གནས་འོ་ར་ད་བུད་མེད་ལྷན་ཚོགས་ལ་ལོ་2་རེད། ཨ་ནི་དེ་ལ་ལྷ་ལ་ཡ་ད་ལོ་དྲུག་བདུན་ཅིག་འགྲོ་གི་འདུག་ར། ཉམས་མྱོང་ཧང་སང་ཡག་པོ་བསགས་སོང་ར། ཨ་ནི་དེ་ལ་ལྟ་བ་ཡིན་ན་ད་དཔེ་ཡག་པོ་འདྲ་ཅིག་ད་ག་ལབ་དགོས་རེད། བྱུང་སོང་འདྲ་བསམ་གྱི་འདུག་ར། ཡིན་པ་ཡིན་ན་ཡང་མཚམས་མཚམས་ཅིག་དམིགས་བསལ་གྱི་ད་ད་ལྟ་ལྷ་ལ་ལས་ཀ་བྱེད་དུས་འགན་འཛིན་གྱི་ངོས་ནས་ཡང་ཅིག་མཚམས་མཚམས་ཡང་ད་ག་ལབ་དགོས་རེད། འདི་སོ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 ་ལ་ད་ཅིག་དོགས་པ་ལབ་དགོས་རེད། དེ་འདྲས་ཀྱི་ཐོག་ནས་ཡང་ངའི་ལས་ལྷག་ག་ཡང་མཚམས་མཚམས་ཡོད་ར། དེ་འདྲས་ང་བསམ་བློ་ཡང་སེ་འཁོར་གྱི་འདུག་ངའི་ལས་ལྷག་ག་ཡང་མི་གཞན་པ་ཅིག་གིས་བྱེད་ཐུབ་ཀྱི་ཡོད་ཀྱི་རེད། ཡང་ཅིག་མཚམས་མཚམས་ག་ལབ་དགོས་རེད། དམིགས་བསལ་གྱིས་ད་ང་རང་ལ་སྒེར་ལ་འཛིན་སྐྱོང་སྒང་ལ་ཉམས་མྱོང་དེ་འདྲ་ཡོད་མ་རེད། ཨ་ནི་ད་ལྟ་ད་ང་ཚོ་དེ་ལ་ལས་བྱེད་12་ཡོད་རེད། ཨ་ནི་དང་བླངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་ལ་མཚམས་མཚམས་ང་རང་སྒེར་ལ་ཡང་ཏོག་ཙམ་ཉམས་མྱོང་གི་ཡིན་ནའི་རེད། ང་རང་ད་མ་འདང་རྒྱུ་འདྲ་ཅིག་ཚོར་གྱི་འདུག་ར། འདི་མ་གཏོགས་ད་གཞན་པ་སྤྱིར་བཏང་ནས་ད་ཅིག་སོ་སོ་སྒེར་ལ་ད་ཅིག་ཉམས་མྱོང་རེད། ཨ་ནི་མི་ལ་དངོས་གནས་སྤྱི་ཚོགས་ནང་ལོགས་ལ་ཡ་སོ་སོ་གི་འདོད་པ་གཞིར་བཟུང་བྱས་ནས་མང་པོ་ཅིག་འདུག་བྱས་ནས་ལས་ཀ་མང་པོ་ཅིག་བྱས་ར་ཟེར་བ་དེ་ལ་ལྟ་བ་ཡིན་ན་ཡང་ཅིག་ག་ལབ་དགོས་རེད། འདི་སེམས་པ་སྐྱིད་པོ་ཡོད་རྒྱུ་འདྲ་ཞིག་འདུག་ལགས་སོ་ལགས་སོ། ད་ཕལ་ཆེར་ལོ་གཅིག་གཉིས་ཀྱི་སྔོན་ལ་ཡིན་ས་ཡོད། རྣམ་པ་ཚོས་ཀྱི་ན་བུད་མེད་སྣེ་ཁྲིད་པ་རྐྱང་རྐྱང་ཅིག་གི་ལྷན་ཚོགས་ཅིག་འདུག་གོ་སྒྲིག་གནང་སོང་བ། འདི་བྱས་བྱས་དུས་ད་འདི་མ་འདྲ་རོགས་ཅིག་རེད་དོ། སྤྱིར་བཏང་ནས་ད་ལྷན་ཚོགས་འདི་འདྲ་མང་པོ་ཚོགས་གནང་གི་ཡོད་རེད། འདུ་འཛོམས་འདི་འདྲ་ཡོད་རེད། དེ་ཡང་གནང་དགོས་དགོས་མཁོ་འདྲ་ཅིག་ག་རེ་གཟིགས་སོང་། ཡང་ཚོགས་འདུ་དེ་ཚོགས་པའི་གི་བརྒྱུད་ནས་ཡང་ཅིག་ཕན་ཐོགས་འདྲ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་ད་ངས་ད་གིན་གོང་ཞུས་པ་ནང་བཞིན་ཡང་ང་རང་ལ་ཅིག་དམིགས་བསལ་གྱི་འཛིན་སྐྱོང་སྒང་ལ་ཉམས་མྱོང་མེད་དུས་ཙམ་པ་ལ་ཡ་ཅིག་ག་ལབ་དགོས་རེད། འདི་ང་རང་སྒེར་གྱི་ཉམས་མྱོང་རང་གི་ཐོག་ནས་གལ་སྲིད་ད་བུད་མེད་དམིགས་བསལ་གྱི་རྡ་རམ་ས་ལ་ལ་གནས་བསྡད་པའི་བུད་མེད་ཨ་ནི་ཅིག་སོ་སོ་ཚོགས་པ་ཡིན་པ་ཡིན་ནའི་རེད། དེ་འདྲས་ཀྱི་ཅིག་སྣེ་ཁྲིད་བསྡད་མཁན་དེ་ཚོ་ཅིག་འཛོམས་བྱས་ཕར་ཚུར་ཅིག་ཉམས་མྱོང་བརྗེ་རེས་དང་དེ་འདྲས་འདྲ་ཅིག་བྱས་པ་ཡིན་ན་དམིགས་བསལ་གྱི་ད་ང་ཚོ་ལས་ཡང་ལོ་ཁ་ཤས་ཀྱི་རྒན་པ་རེད། ཨ་ནི་ཁོ་རང་ཚོ་ཉམས་མྱོང་མང་པོ་ཡོད་མཁན་དེ་ཚོ་རྩ་ནས་ང་ཚོ་བསླབ་བྱ་འདྲ་ཅིག་ལེན་ཡ་ཡོད་ར། དེ་འདྲའི་འདྲ་ཅིག་དམིགས་ཡུལ་གཙོ་བོ་ད་འདི་ཟིན་བྱས་ང་ཚོ་གོ་སྒྲིག་བྱས་རེད་ར། དེ་དུས་ཙམ་པ་ལ་ཡ་ཕལ་ཆེར་བུད་མེད་དྲུག་བདུན་འདྲ་ཅིག་ཕེབས་ཐུབ་སོང་ར། ཨ་ནི་ཁ་ཤས་ད་ཅིག་སོ་སོའི་ལས་ཀ་རེད། དེ་འདྲས་ཀྱི་ཐོག་ནས་ཕེབས་ཐུབ་མ་སོང་། ཨ་ནི་ད་དམིགས་ཡུལ་ག་ལབ་དགོས་རེད། དམིགས་ཡུལ་འདི་ང་ཚོ་ཅིག་སྤྱིར་བཏང་ནས་ཞེ་པོ་གྲ་སྒྲིག་དང་དེ་འདྲས་བྱས་ཡོད་མ་རེད་ར། ཨ་ནི་ཅིག་ག་ལབ་དགོས་རེད། དུས་ཚོད་ཞེ་དྲག་འགོར་མ་འགོར་བྱས་ནས་ཨ་ནི་ཕར་ཚུར་ཡ་ཅིག་ཐེངས་མ་དང་པོ་ནམ་རྒྱུན་ཕར་ཚུར་ངོ་ཤེས་ཀྱི་ཡོད་ཡིན་ནའི་ཡང་ང་ཚོ་ག་ལབ་དགོས་རེད། ཅིག་ཚོགས་འདུ་འདི་ཡང་ཞེ་པོ་ཅིག་ཕོར་མལ་གྱི་རྣམ་པ་མིན་པའི་ཐོག་ནས་ཅིག་ཚང་མ་ལྷོད་ལྷོད་བྱས་ནས་ཨ་ནི་ཞུགས་ནས་ཅིག་ག་ལབ་དགོས་རེད། སོ་སོ་གི་ད་ལྟ་བར་དུ་གི་ཉམས་མྱོང་རེད། ཨ་ནི་ལས་ཀ་བྱེད་དུས་ཅིག་དཀའ་ངལ་ག་འདྲས་འདྲ་ཞིག་འཕྲད་ཀྱི་འདུག་ཡོད་ར། ཨ་ནི་མ་འོངས་པ་ལ་ང་ཚོ་མཉམ་དུ་ལས་ཀ་བྱེད་ཐུབ་ཡ་དེ་འདྲས་འདུག་ཨེ། དེ་འདྲའི་སྒང་ལ་ཡང་ང་ཚོ་གྲོས་བསྡུར་ལྷུག་པོ་བྱུང་སོང་། དེ་དུས་ཙམ་པ་ལའང་། ལགས་སོ་ལགས་སོ། ཨ་ནི་ད་དཀའ་ངལ་ག་རེ་འདུག་པས་ལབ་ནས་ཅིག་གསུང་གི་འདུག་ད་ཁྱེད་རང་སྒེར་ལ་འདྲ་བོ་ཡིན་ན་ཡང་སོ་སོ་སོ་ལ་དཔག་པའི་གི་ཡང་ཅིག་མྱོང་ཚོར་ཅིག་བྱུང་འདུག་ཨ། དཀའ་ངལ་ཞུ་ད་ཞུ་གི་རེད། དེ་བྱས་བྱེད་དུས་ག་ལ་ཡང་ཅིག་ད་བུད་མེད་འགོ་ཁྲིད་ཚང་མ་ལ་འཕྲད་ཡས་ཀྱི་དཀའ་ངལ་གཅིག་མཚུངས་འདྲ་བོ་ཅིག་རེད། ཡང་མིན་ན་ད་ཡང་ཁེ་ཕན་ཞུ་ར་ཡང་འོ་དེ་ཨེ་འདྲ་གཅིག་མཚུངས་དེ་འདྲ་ཁྱེད་དམིགས་བསལ་དོ་སྣང་བྱུང་སོང་བས་ལ་སྐབས་དེ་དུས། གཅིག་མཚུངས་དེ་འདྲ་ད་བྱུང་མ་སོང་། ཡིན་ནའི་ལས་ད་ཚང་མ་གི་ག་ལབ་དགོས་རེད། དེ་དུས་ཙམ་པ་ལ་ཡང་ང་ཚོ་ལོ་ན་རྒན་པ་ཡང་ཡོད་རེད། གཞོན་གཞོན་ཡང་ཡོད་རེད་ར། དཔེར་ན་ཆ་བཞག་པ་ཡིན་ན་རྒན་པའི་ནང་ལོགས་ལ་ད་ལྟ་དབུས་བུད་མེད་ལྷན་ཚོགས་ཀྱི་སྔོན་མ་ཚོགས་གཙོ་ཟུར་པ་ཡོད་ར། ཁོ་རང་ཚོ་ཡོད་རེད། ཨ་ནི་ཡང་གཞོན་པ་ནང་ལྟ་བ་ཡིན་ན་ད་ལྟ་འདི་སློབ་ཕྲུག་རང་བཙན་ཚོགས་པ་གི་ད་ལྟ་འགན་འཛིན་རིན་ཆོས་ལགས་ཡོད་ར། ཁོང་ཚོ་ཡང་ཡོད་རེད། ད་དེ་འདྲ་ཡིན་དུས་ཡང་ཉམས་མྱོང་འདི་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་ཡོད་ར། དེ་འདྲས་ཀྱི་དང་ཨ་ནི་ཅིག་དཀའ་ངལ་ཅིག་འཕྲད་པ་ཡིན་ནའི་ལས་ཡང་དེ་ལ་ལྟ་སྟངས་ཅིག་ལོགས་ཀ་གི་ཐོག་ནས་ལྟ་སྟངས་འདྲ་བོ་ཅིག་ཡོད་ར། དེ་འདྲས་ཀྱི་ཐོག་ནས་ད་ཉམས་མྱོང་ཏོག་ཙམ་མ་འདྲ་བ་ཡིན་པ་འདྲ་བོ་ཅིག་ཚོར་སོང་། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་སྤྱིར་བཏང་ནས་རྣམ་པ་ཚོས་ཀྱི་ད་ལྟ་ལས་གཞི་འདྲ་མི་འདྲ་ད་སྣ་ཁ་མང་པོ་ཅིག་སྤེལ་གནང་གི་འདུག་ཨ། ད་དེ་གའི་ཚང་མ་ལ་ད་དངོས་གནས་ལག་བསྟར་གནང་ཡ་ལ་དངུལ་དགོས་ཡ་གལ་ཆེན་པོ་རེད། དེ་བྱེད་དུས་ད་རྣམ་པ་ཚོས་ཀྱི་ད་ལས་ཀ་འདི་ག་ལས་གཞི་འདི་གའི་སྤེལ་ཡ་ལ་དངུལ་གྱི་ཡོང་ཁུངས་འདྲ་བོ་ཅིག་ག་རེ་ཆགས་དགོས། ད་འདི་ཆ་ལ་ག་རེ་ག་རེ་ཡོད་རེད། ལགས། ད་སྤྱིར་བཏང་ང་ཚོ་ལ་ཡ་ཅིག་སྦྱིན་བདག་ཟེར་རོ་རེད། ཡང་མིན་ན་ཅིག་མཐུན་འགྱུར་གནང་མཁན་ལ་ནི་དམིགས་བསལ་གྱི་དེ་འདྲ་ཡོད་མ་རེད། ཨ་ནི་ང་རང་ཚོ་གི་ད་ལས་འཆར་གཞིར་བཟུང་བྱས་ནས་ར། ཨ་ནི་གཅིག་དེ་ག་ལབ་དགོས་རེད་ལབ་ན། ང་རང་ཚོ་ལས་བྱེད་ཀྱི་ཅིག་ང་ཚོ་ཡང་སེ་ང་རང་ཚོ་སྤྱི་ཚོགས་དམིགས་བསལ་གྱི་རྡ་རམ་ས་ལ་གཡས་གཡོན་ལ་ཡ་ཅིག་ང་རང་ཚོ་སྤྱི་ཚོགས་ཞབས་ཞུ་ཅིག་ཚོགས་པ་ཅིག་ཡིན་པའི་ཆ་ནས་དེ་བྱེད་ཐུབ་ཡ་ག་རེ་འདུག་ལབ་ན་ང་ཚོ་བསམ་ཚུལ་བསྡུ་ཡ་ད་ཅིག་ཡོད་ར། དེ་ནས་ང་ཚོ་ཡང་སེ་གནང་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་དེ་དུས་ཙམ་པ་ལ་ཡ་ཅིག་ག་ལབ་དགོས་རེད། ལས་འཆར་ཅིག་གི་བསམ་བློ་འདྲ་བོ་ཞིག་སླེབས་པ་ཡིན་ན་ད་ར། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ག་ལབ་དགོས་རེད། ད་ དམིགས་བསལ་གྱི་འཛིན་གྲྭ་ཚོགས་ཡ་འདྲ་ཅིག་ང་ཚོ་2020་ལོ་ལ་ཡ་ད་ལྟ་དགེ་བཤེས་ལགས་དང་ད་དགེ་བཤེས་ཐོན་རྒྱུ་ཡོད་ར། དགེ་བཤེས་མ་ཨ་ནི་མཁན་པོ་ཁོ་རང་ཚོ་དམིགས་བསལ་ཁོ་རང་ཚོའི་ཆེད་དུ་ལ་ཡ་ང་ཚོ་ཨིན་ཇི་བསླབ་ཡ་ལ་ཡ་དེ་འདྲས་ཀྱི་ལས་འཆར་ཅིག་འགོ་བཙུགས་རེད་ར། ད་དེ་འདྲས་ཡིན་དུས་ཨེ་འདྲས་འདྲ་ཅིག་བསམ་བློ་སླེབས་དུས་ཙམ་པ་ལ་ཡ་ཡང་ཅིག་མ་བྱེད་སྔོན་ལ་ཡང་དེ་ལ་ང་ཚོ་ཉམས་ཞིབ་འདྲ་ཅིག་ཏིས་ཅིག་བྱེད་ཀྱི་ཡོད་ར། དངོས་གནས་འདི་ལས་འཆར་འདི་དགོས་མཁོ་རེད་འདུག་རེད་མི་འདུག་བྱས་ན་ང་ཚོ་ག་འདྲས་ཅིག་བྱེད་ཀྱི་འགྲོ་སོང་ག་ཚོད་འགྲོ་ས་རེད་ལབ་ནས་ཡོད་ར། དེ་འདྲས་ཀྱི་ཐོག་ནས་ད་ཅིག་དེ་འདྲས་བྱེད་དུས་ཙམ་པ་ལ་ཡ་ཨ་ནི་ལས་འཆར་མང་ཆེ་ཅིག་ཨ་ནི་ང་ཚོ་རོགས་ཚོགས་དེ་འདྲས་ལ་ཞུ་དགོས་རེད་ར། ཨ་རི་བོད་ཀྱི་ཐེབས་རྩ་རེད། ཨ་ནི་སུད་སི་ནས་ད་ལྟ་ཚོགས་པ་ཁ་ཤས་ཅིག་ཡོད་རེད་ར། དེ་འདྲས་ལ་ཞུ་དགོས་རེད། ཨ་ནི་ཅིག་ང་རང་ཚོ་རང་གི་ཡང་ག་ལབ་རེད། དང་བླངས་དང་དེ་འདྲས་ཀྱི་ཡང་དྲ་རྒྱ་བརྒྱུད་ནས་ཅིག་དངུལ་བསྡུ་ཡ་རེད། ད་ལྟ་ཕན་རེས་བྱེད་ཡ་ཡོད་ར། དེ་འདྲས་ཀྱི་ཅིག་རོགས་པ་གནང་བསྡད་ཡ་ད་ཨ་ནི་མི་སྒེར་ཁ་ཤས་ཅིག་གིས་ཅིག་ཞལ་འདེབས་འགྲོ་ད་དེ་འདྲས་མ་གཞི་ཅིག་དམིགས་བསལ་གྱི་འདི་ཡོད་མ་རེད། ཨ་ནི་ད་ང་ཚོ་ནད་ཡམས་འདི་སྔོན་ལ་འགྲོ་བཞིན་པ་ཡིན་ན་ཡང་ང་རང་ཚོ་ཚོགས་པ་རང་གི་ཡང་ཅིག་ཟུར་ལ་ཡ་དངུལ་ཏིས་ཅིག་བསགས་ཡ་ལ་ང་ཚོ་ཡང་ལས་འཆར་ཁ་ཤས་ཅིག་ཡོད་རེད། ཨ་ནི་འདི་འདྲས་ཡིན་དུས་ཙམ་པ་ད་ད་ལྟ་འདི་ག་ལབ་རེད། རིག་གཞུང་བརྗེ་རེས་ཀྱི་ལས་འཆར་ལ་ནི་ཡང་ང་ཚོ་Cultural Exchange Program་ལ་ཅིག་ཡོད་རེད་རོ། དེའི་འོག་ལ་ཡ་ཅིག་ཡང་ཨ་རི་རེད། ཁེ་ན་ཌ་རེད། དེ་བ་ནས་ད་ཅིག་སློབ་ཕྲུག་གི་རུ་ཁག་རེད། མཚམས་མཚམས་ཡང་དང་བླངས་སྤྱི་ཚོགས་ཞབས་ཞུ་བྱེད་མཁན་གྱི་དང་བླངས་རུ་ཁག་དེ་འདྲས་ཕེབས་ཀྱི་རེད་རོ། མཚམས་མཚམས་ཡང་དེ་འདྲའི་ཨེམ་ཆི་རང་ལ་སྦྱོང་བརྡར་བྱེད་བསྡད་མཁན་གྱི་སློབ་ཕྲུག་དེ་འདྲས་ཕེབས་ཀྱི་རེད། ཁོ་རང་ཚོ་དེ་ཕེབས་པའི་རིང་ལ་ཡང་ང་རང་ཚོ་གི་ཅིག་བཞུགས་ས་རེད། ཞལ་ལག་རེད། ཨ་ནི་ཁོ་རང་ཚོ་གི་ཅིག་དམིགས་ཡུལ་དང་ཨ་ནི་དོ་སྣང་དང་དབྱིངས་ལ་དཔག་པའི་ཡང་ང་ཚོ་གི་ལས་འཆར་གྲ་སྒྲིག་བྱས་ཡོད་ར། དེ་འདྲས་བྱས་དེ་གི་ཡང་ཅིག་ཚོགས་པ་ལ་ཡོང་ཁུངས་ཅིག་སླེབས་བསྡད་ཡོད་དེ་གི་ཅིག་ལའང་། ལགས་སོ་ལགས་སོ། ད་ཟླ་ཉིན་ནས་ཕྱིན་ད་ལྟ་ད་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་ཚོ་སྐབས་སུ་སྤྱི་བཏང་ནས་ད་དཔལ་འབྱོར་ཐོག་ནས་མང་ཆེ་ལ་དཀའ་ངལ་འཕྲད་ཡོད་རེད་བ་ལ། ད་རྣམ་པ་ཚོ་ལ་དཀའ་ངལ་འཕྲད་ཡོད་ལ་ཕལ་ཆེར་ངས་གོ་ཡ་ལ་ཡ་རྣམ་པ་ཚོས་ད་ལྟ་མེག་ལོར་ཁྲོམ་གཞུང་ནང་ལོགས་ལ་ཡོད་པའི་ཁང་པ་དེ་ཕལ་ཆེར་བློས་བཏང་དགོས་ཁེལ་རེད་འགྲོ་ཅིག་ལན་རེ་འགྲོ་ཅིག་འདུག་སྐབས་དེ་དུས་སྐབས་ལ་ད་རྣམ་པ་ཚོ་ཏོག་དབྱིབས་གཉན་རིམས་དང་འབྲེལ་ནས་དཀའ་ངལ་ག་རེ་ག་རེ་འགྲོ་ཞིག་འཕྲད་ཡོད་ན། ཡང་འདི་བར་ལ་རྣམ་པ་ཚོས་ཕྱག་ལས་མུ་མཐུད་གནང་བཞུགས་སོང་བ། ད་འདོད་དེ་བྱས་བྱེད་དུས་ཡང་སྐབས་དེ་དུས་སྐབས་ལ་སྤྱི་ཚོགས་ནས་རྣམ་པ་ཚོར་ཡང་རྒྱབ་སྐྱོར་བྱེད་མཁན་ག་འདྲ་འགྲོ་ཞིག་བྱུང་སོང་། ལགས་འོང་། ཏོག་དབྱིབས་ད་ན་ཚ་འདི་གི་རྐྱེན་པས་ནི་ག་ལབ་རེད། ད་གིན་སྔོན་ལ་ཞུས་པ་ནང་བཞིན་ད་ང་ཚོ་ད་ལྟ་ཕྱི་རྒྱལ་ནས་ཅིག་དང་བླངས་མང་པོ་ཅིག་ཕེབས་བསྡད་ཡོད་ར། དེ་ད་རྦད་ཁོ་རང་ཉུང་རུ་འགྲོ་རེད་ར། འདི་ནང་བཞིན་གྱི་ད་ང་རང་ཚོ་ད་ལྟ་འདི་རིག་གཞུང་བརྗེ་རེས་ཀྱི་ལས་འཆར་འདི་འགྲོ་ཐུབ་ཡོད་མ་རེད་ར། ལོ་གཉིས་ཅིག་ཨ་ནི་འདི་འདྲས་ཀྱི་ཐོག་ནས་ནི་ང་ཚོ་ད་ལྟ་མེག་ལོར་གྱི་ཁྲོམ་གཞུང་དཀྱིལ་མ་ལ་ཡོད་པའི་སྔོན་མ་ང་ཚོ་འཛིན་གྲྭ་རེད། ལས་ཁུངས་རེད། ཕ་གིའི་མཉམ་ལས་ཀྱི་ཁང་པ་གཡར་བཞག་ཡོད་རེད་ར། ཨ་ནི་འདི་གི་ད་ང་ཚོ་ཅིག་མུ་མཐུད་ནས་འདུག་བྱས་ནས་ད་ནད་ཡམས་འདི་འདུག་བྱས་ནས་འགྲོ་བསྡད་པ་ཡིན་ན་ཡང་ང་ཚོ་ཅིག་དཀའ་ངལ་འཕྲད་ཡ་ད་འདི་འདྲས་ཅིག་ཡིན་དུས་ཡང་ང་ཚོ་བསམ་བློ་གཞན་པ་ཅིག་བཏང་བྱས་ཨ་ནི་ང་ཚོ་ཡང་འཆར་གཞི་གཞན་པ་ཅིག་སྒྲིག་དགོས་ཁེལ་སོང་ར། ལས་ཁུངས་རེད། ད་འཛིན་གྲྭ་རེད། ཚང་མ་ང་ཚོ་མར་ད་ལྟ་དེ་ལྷ་གི་ཨ་ཧིམ་ས་ཧའུ་སི་ལབ་ནས་དེ་ལ་ཚུར་སྤོས་ཡོད་རེད་ར། འདི་འདྲས་ཀྱི་ཐོག་ནས་ཅིག་ག་ལབ་རེད། དཀའ་ངལ་འདྲ་བོ་ཞིག་འཕྲད་སོང་ར། ཨ་ནི་འདི་དང་མཉམ་དུ་ད་ག་ལབ་རེད། ནད་ཡམས་འདིའི་སྐབས་ལ་ཡ་ད་དམིགས་བསལ་གྱི་ང་ཚོ་ཅིག་སྤྱི་ཚོགས་ཞབས་ཞུ་བྱེད་མཁན་གྱི་ཚོགས་པ་ཅིག་ཡིན་པའི་ཆ་ནས། སྤྱི་ཚོགས་འདིའི་ནང་ལོགས་ལ་ཡ་ངས་གོང་དུ་ཞུས་པ་ནང་བཞིན་དགོས་མཁོ་ལ་དཔག་པའི་ང་ཚོ་གི་ག་དུས་ནས་ཕྱག་ལས་གནང་བསྡད་དེ་ངས་ཀྱི་ད་དཔེ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ར། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ནད་ཡམས་འདི་འགོ་ཕལ་ཆེར་དེ་དུས་ཙམ་པ་ཞེ་པོ་ཛ་དྲག་དེ་འདྲ་ཆགས་ཡོད་མ་རེད། ཨ་ནི་ད་ད་ལྟ་འདི་ལོག་ཌའུན་ཡང་ཆགས་ཡོད་མ་རེད་ར། ཡིན་པ་ཡིན་ནའི་ང་ཚོ་ཡ་དེ་བདེ་དོན་སྐུ་ངོ་ལ་ཡ་ཞུས་ནས། གལ་སྲིད་ཨ་ནི་ག་འདྲས་ཅིག་ལ་ཕྱག་རོགས་དགོས་འདུག་ནས་ང་ཚོ་དང་བླངས་ངོས་ནས་འདུག་སེ་བྱེད་ཀྱི་ཡིན་ཟེར་ལབ་ནས་ཁོ་རང་ལ་འདུག་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ལོ་གཉིས་ཀྱི་རིང་གང་ལ་ཡ་ཁོ་རང་ཚོ་ལ་ག་གམ་ད་ག་ལབ་རེད། ག་འདྲས་ཀྱི་རོགས་པ་དགོས་འདུག་ནས་འདུག་སེ་དང་བླངས་གནང་བསྡད་ཡོད་རེད་ར། ཨ་ནི་ག་ལབ་རེད། ད་འདི་མ་ཡིན་པ་ཡང་ང་རང་ཚོ་རང་གི་ངོས་ནས་ཡང་ཅིག་ག་འདྲས་བྱས་ནས་རོགས་པ་བྱེད་དགོས་ཡ་འདུག་ལབ་ནས་ནད་པ་དེ་འདྲ་མཚམས་མཚམས་ཡང་ཅིག་སོ་སོ་གཅིག་པོ་བསྡད་མཁན་དེ་འདྲ་ཡོད་ར། དེ་འདྲའི་སྨན་ཁང་ལ་སྐྱེལ་ག་འགྲོ་ཡ་རེད། ཨ་ནི་རྒན་གོག་དེ་ཚོ་ལ་ཅིག་ཁ་ལག་དང་ཅིག་སྨན་རེད། དེ་འདྲའི་ཉོ་ཡ་ལ་རོགས་པ་བྱེད་ཡ་རེད། དེ་འདྲས་ཀྱི་ཐོག་ནས་ད་ལས་འཆར་འདྲ་མི་འདྲ་འདྲ་ཅིག་ང་ཚོས་ད་ལྟ་དམིགས་བསལ་གྱི་ནད་ཡམས་འདིའི་སྐབས་ལ་ཡ་འདུག་སེ་བྱེད་ཐུབ་པ་བྱུང་ཡོད་རེད་ར། ཨ་ནི་དེ་ལས་མང་པོ་ཅིག་གི་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ཉེ་ཆར་བོད་གཞུང་གི་ད་ལྟ་འདི་འཕྲོད་བསྟེན་ལས་ཁུངས་འོག་ནས་ཨ་ནི་ཁ་སང་བདེ་དོན་ལས་ཁུངས་ལ་ང་ཚོ་འདུག་བྱས་ནས་ཁོ་རང་ཚོས་ཐུགས་རྗེ་གནང་ཟེར་ལབ་ནས་ལག་ཁྱེར་དང་དེ་འདྲ་གནང་སོང་ར། ལགས། ལགས་སོ། ལགས་སོ། ད་འདི་ནས་ད་ངའི་དྲི་བ་མཐའ་མ་འདི་ཡིན། སྤྱིར་བཏང་ནས་ཡང་ང་ཚོ་གླེང་ད་བཀའ་མོལ་ཞུ་རྒྱུ་དེ་འདྲ་ད་མང་པོ་དཔེ་ཞུ་ཡས་འདུག་སྟེ། ད་ ད་ཁྱེད་རང་སྔོན་མ་སོ་སོ་འཁྲུངས་ས་དེ་བོད་ལ་འཁྲུངས་རེད། ཕ་གི་ལ་འཚར་ལོངས་བྱས་རེད། དེ་ནས་ཚུར་བཙན་བྱོལ་ལ་ཕེབས་བྱས་ད་སོ་སོ་སློབ་སྦྱོང་གནང་ལས་ཀ་བྱས་བྱས་ནས་ད་ཅིག་མི་ཚེ་འགྲོ་བསྡད་ཡོད་རེད་བ། ད་དེ་སྐོར་ར་དེ་ཆ་ཚང་འགྲོ་བྱེད་པ་ན་ཡང་ཕར་རང་ཅག་བོད་ལ་ཕེབས་རྩིས་ཡོད་ན་ད་མ་འོངས་པ་འཆར་གཞི་ག་རེ་འདྲ་ཞིག་ཡོད་ན། ལགས་འོང་། དངོས་གནས་དྲང་པོ་ཞུ་བ་ཡིན་ན་ད་སྔོན་མ་ནས་ག་ལབ་དགོས་རེད། མཐོ་སློབ་ལ་ཡོད་དུས་ནས་ཅིག་བོད་ལ་འགྲོ་ཡ་གི་ཅིག་སོ་སོ་འདོད་པ་ཆེན་པོ་འདྲ་ཅིག་ཡོད་ར། དེ་དུས་ཙམ་པ་ཨ་མ་བོད་ལ་ཡོད་རེད་ར། ཨ་ནི་ད་འདོད་དམིགས་བསལ་གྱི་ད་བུད་མེད་ལྷན་ཚོགས་ལ་ཡ་ལས་ཀ་བྱེད་དུས་ཙམ་པ་ཅིག་བོད་ཀྱི་ཁོར་ཡུག་དང་དེ་འདྲའི་སྒང་ལ་ཡ་ལས་ཀ་བྱེད་དུས་བོད་ལ་འགྲོ་ནས་ཅིག་ལས་ཀ་བྱེད་ཡ་ཅིག་གོ་སྐབས་རག་ན་ཟེར་ལབ་ནས་འདི་དངོས་གནས་འདོད་པ་ལབ་དགོས་རེད། སོ་སོ་གི་དམིགས་ཡུལ་ལབ་དགོས་རེད། དེ་འདྲའི་ཤུགས་ཆེན་པོ་ཞིག་ཡོད་ར། ད་ཡིན་པ་ཡིན་ནའི་ད་ལྟའི་གི་ང་རང་ཚོའི་གི་ཅིག་ཆབ་སྲིད་ཀྱི་གནས་སྟངས་རེད། དེ་འདྲའི་གི་ཐོག་ནས་ཅིག་འགྲོ་ཡ་ལ་ཧང་སང་ཡ་གི་དཀའ་ལས་ཁག་པོ་འདུག་ཨ། རེད་རེད། དེ་འདྲའི་གི་ལབ་འོང་། ད་ཡིན་ནའི་མ་འོངས་པ་ལ་ཡ་དེ་འདྲའི་ཅིག་བོད་ལ་འགྲོ་ནས་བོད་ནང་ལོགས་ལ་ཡ་ཅིག་དེ་འདྲའི་འགྲོ་ཞིག་ལས་ཀ་བྱེད་ཐུབ་ན་ཟེར་ལབ་ནས་ད་འདི་ད་རེ་བ་ཆེ་ཤོས་འགྲོ་གི་ཡིན། ལགས་སོ། ལགས་འོང་། ལགས་སོ། རྡོ་རྗེ་སྐྱིད་ལགས་ནི་ད་ཁྱེད་རང་གིས་ང་ཚོའི་འབོད་སྐུལ་ཞུས་པ་ནང་བཞིན་དུས་ཚོད་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ང་ཚོ་ད་རིང་ང་ཚོ་ལས་རིམ་ད་ག་རང་གྲུབ་པ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།